ཨེ་འདི་དང་ཆབས་ཅིག་ད་དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་གི་ཚ་དྲོད་ཤུགས་ཆེ་རུ་ཕྱིན་པའི་ཁ་ཐུག་ལ་ཡ་ཁོར་ཡུག་དེ་ཞེ་དྲག་གལ་ཆེན་པོ་རེད། ས་ཤིང་འདི་ཅིག་གི་ཆུ་ཕྲན་རེ་ཕྲན་བུ་ཕྲན་བུ་ཡོད་པའི་དུས་ཡུན་འདིའི་རིང་ལ་ག་ཚོད་ཐུབ་ཐུབ་ཀྱི་ཤིང་སྣ་བཙུགས་ཡག་རེད་བ། ཨེ་ནི་ཤིང་སྣ་ལ་ཕ་གིའི་ལྟ་རྟོག་བྱེད་ཡག་ད་འདི་ཞེ་དྲག་གལ་ཆེན་པོ་རེད་ཤག་ཁ་སང་ད་གའི་ཅིག་ཁོར་ཡུག་སྐོར་ལ་ལས་ཀ་བྱེད་མཁན་ཨ་ཅག་ལགས་ཅིག་གིས་ང་འདི་ལབ་རོགས་བྱེད་ཟེར། འདི་ངས་ལབ་ཀྱི་རེད་བྱས་ཡིན། བྱས་ཙང་ཨེ་ནི་ག་ཚོད་ཐུབ་ཐུབ་ཀྱི་ཅིག་ཤིང་སྣ་འཛུགས་སྐྲུན་བྱེད་ཡག་ད། ཡང་ཅིག་ད་ག་ནང་བཞིན་གྱི་ཕ་གིའི་ད་ཅིག་ལྷོ་རྒྱུད་དེ་ཚོའི་གྲས་ལ་ཡ་ཞིང་ས་ག་ཚོད་ཐུབ་ཐུབ་ཅིག་བཟོ་ཐུབ་ནས་ཚལ་བཏབ་ཡག་གི་སུ་ག་རེ། ག་དེ་ནས་ཨེ་ནི་ཨོ་དེ་འདྲ་གི་ཅིག་ཚལ་ཞིང་བཏབ་ཡག་བཟོ་འདྲ་དེ་འདྲའི་ཏོག་ཙམ་བྱེད་ཐུབ་ན་ཡག་པོ་འདུག་བ། མ་གཞི་སྔས་མ་ནས་ངས་ལབ་ཡིན། དེ་ཧེ་ལི་ཀོབ་ཊར་ནང་ཕྱིན་པའི་ཁ་ཐུག་ལ་ཡ་དཀར་དཀྱིལ་མེད་པ་རྦད་དེ་ཞིང་ས་ཆུ་ཡུར་འདུག་སེ་བྲུས་ནས་ཨེ་ནི་ཅིག་རི་འདབས་མ་དེ་ཚོའི་གྲས་ལ་ཡ་ཨེ་ནི་ཞིང་ཁ་བཏབ་བྱས་ཞེ་དྲག་འདུག་བ། ཁྱེད་རང་ཚོ་དེ་ད་ག་ནང་བཞིན་ཅིག་གི་ས་སྟོང་གི་རི་ཁུག་ཅིག་ས་སྟོང་ཡོད་ས་དེ་ཚོའི་གྲས་ལ་ག་ཚོད་ཐུབ་ཐུབ་ཀྱི་ཅིག་ཞིང་ས་ཏོག་བཟོ་ཐུབ་ན་ཡག་པོ་རེད་བ། དེ་ནས་ཚུར་ག་ཚོད་ཐུབ་ཐུབ་ཀྱི་ཅིག་ཤིང་སྣ་མང་བཙུགས་ཐུབ་ན་ཤིང་སྐྱེ་ཡ་ནི་སྐྱེ་གི་འདུག་བ། ག་ཚོད་ཐུབ་ཐུབ་ཀྱི་ཤིང་སྣ་མང་འཛུགས་སྐྲུན་བྱེད་ཡ།